དེ་ནས་ད་དེ་བཞིན་ཆི་ཟིག་སྨྲ་དགོས་རེད་ན་ད། ད་ལྟ་གི་དེ་དགོན་པ་དེ་ནང་གི་ད་དེ་མི་གྲྭ་བ་མང་ཟིག་ད་ས་ཆ་ཧ་ར་གཞན་ད་ཟིག་ག་གྲོང་ཆོག་གི་ཕེབས་ནི་རེད། དེ་ནས་ད་གྲོང་ཆོག་གི་ཕེབས་ནི་དེ་ཡིན་དུས་ན་ད་ལྟ་དུས་ད་ལྟ་གི་དེ་སྤྲུལ་སྐུ་དེ་ད་ཁུར་གི་ད་ལྟ་མཚམས་མ་འདུག་འདུག་རོགས་གི་དེ་གྲྭ་བ་དེ་ར་རོགས་པ་ཡོད་སོག་གི་དེ་གི་ད་དེ་གྲྭ་བ་དེ་ཁོང་རིག་གི་སྟག་སོང་གི་ཟེར་གི་ཟེར། ད་ཁོ་ད་གི་ཕྱག་བཞག་ན་ཐང་ཁོ་ཕྱག་བཞག་ཙི་གི་ནི་ད་ལྟ་གི་ཁོང་གི་སྐུ་ཕུང་གི་ཐོག་ག་ཁྱུ་ད་གི་ཁོ་ཆོས་གོས་ཟིག་ཞིག་ཁོབ་གོ་སྟག་སོང་གི་ཟེར་གི་ཟེར། དེ་དུས་ད་ལྟ་ད་གི་དེའི་གྲྭ་བ་རོགས་ཁ་བོ་ཟེར་ནི་ད་ད་ཁྱེད་ཀ་ཧ་གི་ཅིག་ཅིག་ག་ད་རེ་སྐུ་སྙུང་གཞི་འདྲ་འདྲ་ཅིག་དེ་མི་མི་བདེ་མི་འཇམ་ཅིག་ཅིག་ག་མེད་ད་ནི་ད་རང་རང་ཁྱེད་ཀ་ཕྱག་མི་འཇོག་ནོ་མི་ཤེས་ཡ། དེ་མི་ཟིག་ད་ད་ནི་ད་ད་ཧ་གི་རྟེན་འབྲེལ་མ་ལགས་པ་ད་ཟེར་ནི་རེད། ད་ལྟ་གི་གྲོང་ཆོག་འདོན་ས་བོ་ད་དེ་སོང་ནི་ད་ཆི་ཟིག་སྨྲ་དགོས་རེད་ནི་ད་ད་ལྟ་ད་གི་དེ་སྤྲུལ་སྐུ་དེ་ད་ལོ་རྒྱག་གི་ཁོང་རིག་གི་བི་མགོའི་ནང་ཟིག་ག་ཅིག་ཡིན་ནི་ད་ད་ལྟ་གི་ཁོང་བི་མགོ་ན་ནི་ཧ་གི་མ་གི་ད་ཁོང་ཡུལ་བ་འགྱོ་དགོ་གི་ད་ཟེར་ནི་རེད། དེ་དུས་ད་དེ་རོགས་ཁ་ཆ་གི་ཟེར་ནི་ད་ད་གི་ད་ཁྱེད་ཀ་ཡུལ་བ་མ་འགྱོ་ཡུལ་བ་སོང་ནི་ཆི་ད་གི་ཆུ་སྨན་ཁང་ཟིག་ག་སོང་ན་ཞིག་སྟོན་ན་ཟེར་ནོ་ད་ད་གི་སྨན་ཁང་ཧ་གི་སྟོན་མི་དགོ་ད་ཁོང་ད་གི་ཡུལ་བ་འགྱོ་ནི་ད་ཟེར་ད་ཟེར་ནི་ད་ད་ད་གི་ཡུལ་བ་ཧ་ར་ཕེབས་སོང་ནི་རེད་ཟེར་གོ་གི། དེ་ནས་ད་ཁོང་རིག་ཡུལ་བ་ཕེབས་ནི་ད་ད་ལྟ་གི་སྔོན་གི་ཁོང་རིག་བདག་ཡིན་འདུག་ནི་ཨ་ལགས་ཟིག་ག་ཡ་མཚན་མཛོད་ཐ་རེད། ད་དེའི་ཨ་ལགས་དུ་བ་སང་དུ་གདན་འདྲེན་བྱེད་ཤོག་གསུང་གི་ཟེར་གི་ཟེར། ད་ལྟ་གི་དེའི་ཨ་ལགས་དུ་སང་མ་ར་ཁྱིམ་མ་གདན་འདྲེན་ཡིས་དེར་ཡིན་འདུག་ན། ད་ལྟ་གི་ཁོང་རིག་གི་དེའི་ཨ་ལགས་དེའི་མདུན་ནས་ཁྲུས་རེ་ཡིས་གཙང་སྦྲ་རེ་ཡིས་དེར་ཡིན་ད་ད་ལྟ་གི་ས་མཚམས་ཟིག་ག་ད་ཁོང་རིག་གི་དེ་མི་མྱང་ཧྲང་འདྲ་འདྲ་ད་དེ་མི་ཞ་ཡི་རེ་ཡོད་ནོ་དེ་ཚོ་ཚང་མ་སེ་ར་བུ་ད་ལྟ་གི་ཧ་མ་སོ་ཚང་མ་ད་གི་ཨ་ལགས་ཡོད་ས་ནས་མདུན་ནས་བུ་ཁྱེར་འོང་ནི་ད་ད་ལྟ་གི་དུ་ཆ་གི་མགོ་སོ་ཁོང་རིག་གི་ཕྱག་བཞག་ནི་ད་ད་ཧ་ལས་པའི་ཅིག་ཐུགས་བརྩེ་བ་འདྲ་འདྲ་ཆེན་པོའི་ངང་ནས་ད་ཁོའི་མྱི་ཚེ་འདིའི་ཐོག་གི་ཁྱེད་ཆོ་ཧོ་གི་ཧན་ཟི་མ་ཐོག་ད་ད་ལྟ་གི་ཁྱེད་ཆོ་ཤི་གི་ས་ལ་ཟི་ཆི། དེ་མི་གི་ཅིག་གསུང་འདྲ་མཚར་རོ་ཏག་ཏག་བུད་དུ་ནི་ད་ད་ལྟ་གི་ས་མཚམས་ཟིག་ག་ད་དེའི་ཡ་ཅི་ཚ་ནི་ད་ཡ་ར་ཉལ་ས་ཟིག་བྱས་ནི་ད་ད་གི་ད་དེའི་ཐོག་ཀྱང་ན་ཡ་ར་ད་གི་ཉལ་དང་ད་ཟེར་གི་ཟེར། དེ་དུས་ད་དེའི་ཨ་ལགས་དེའི་ད་འདི་ཞིག་གི་ཅིག་མཚར་རོ་ཟིག་རེད་ཡ། ད་འདི་ཆི་ཟིག་ཡིན་ནི་མི་ཤེས་གི་དུ་བསམ་ནི་ད་ད་གི་དེའི་ཨ་ལགས་དེའི་ད་ནམ་རྒྱུན་ད་གི་ཁ་ཤུབས་མ་གསུང་གི་འདུག་པས་ནི་རེད་ཟེར། ད་གི་ད་ཁོང་གི་ཁ་ཤུབས་མ་རེ་གསུང་གི་ད་ད་གི་དེའི་གསུང་ང་སོ། བུ་དུ་ནི་ད་ད་ཁ་ཤུབས་མ་ཆ་ཚང་ཟིག་ཅིག་མ་ར་སོང་ནི་དེ་ཡིན་ནི་ཚག་ནི་ད་ལྟ་གི་ཅིག་ཡིན་ཟིག་དགོང་ཁ་ཚ་ཕྱི་དྲོ་ཚ་ཟིག་རེད། དེ་མི་ཟིག་གི་མཚན་མ་ད་ད་ལྟ་གི་སྤྲུལ་སྐུ་ཆུང་བ་བོ་དུ་ད་གློ་བུར་དུ་དེ་ཉལ་སའི་ནང་ནས་ཡ་ར་བཞེངས་ད་དུ་ནི་ད་ད་ལྟ་གི་ཁོང་ཕྱི་ནས་ཐོན་ཐ་གོ་ད་ང་ཕྱི་ནས་ཐོན་ཐ་ད་ང་ད་གི་འགྱོ་ར་ནི་རེད། དུ་གསུང་གི་དུ་གི་ད་དེ་ཉལ་སའི་ནང་ནས་ཡ་ར་བཞེངས་ད་དུ་ནི་ད་ད་ཁ་ཤུབས་མའི་ད་དེ་མི་ཅིག་ཕྱག་རྒྱ་གནང་སྟངས་ཟིག་གི་ད་དེའི་བཟོ་ལྟ་འདྲ་བོ་ཡིན་ནི་ད་ད་ཕྱག་ད་ད་ལྟ་གི་ཅིག་ཞབས་རྐང་ད་དུ་སོ་ཆ་ཚང་བོ་གི་ད་ད་ད་ཁ་ཤུབས་མའི་ཕྱག་རྒྱ་གི་ད་མཛད་པ་དུ་ཅིག་ཧིག་གི་ཚིག་འདྲ་འདྲ་བོ་ཁོང་རིག་གི་ཆ་ཚིག་གནང་ད་དུ་ནི་ད་ད་ལྟ་གི་མ་ར་དེའི་ཉལ་ས་དེའི་ནང་གཟིམ་བཏང་ཐ་ད་གཟིམ་མ་གཟིམ་གི་ནི་དེ་ཁོང་རིག་ཕྱག་ཐ་ཟེར་གི་ཟེར། དེ་མི་གི་ད་ཞིག་གི་ཡ་མཚན་ཟིག་ག་ད་ཧ་གི་གཞན་དང་མི་འདྲ་ནི་ཟིག་ཡིན་ནི་ད་ད་ཁོང་རིག་ཕྱག་ཐ་ཟེར་གི་ཟེར། དེ་དུས་ད་ལྟ་གི་ད་ལྟ་གི་ཨ་ལགས་དེ་ད་ཁོང་རིག་གི་སྐུ་གདུང་གི་ཐོག་ཡ་ར་ཆོས་གོས་ཟིག་བཀབ་ནི་ད་ད་ལྟ་གི་ཁོང་ཅག་གི་མཆོད་མེ་ཟིག་སྒྲོན་དགོ་གི་བསམ་གི་འདུག་དུས་ད་ལྟ་གི་དུ་སང་ང་ད་ལྟ་ཞ་ཡི་གཉིས་ཡོད་ནོ། ད་མྱེ་ཤོར་ཐ་ཟེར་གི་ཧུག་གི་དུ་རེ་མྱེ་འབར་བཞག་ཐ་ཟེར་གི་ཞ་ཡི་གཉིས་ཀ་ཧུག་གི་ད་སྒོ་ཐར་ནས་ར་བྲོས་ཐ་ཟེར་གི་ཟེར། ད་དེ་ཞ་ཡི་གཉིས་ཀས་དེ་མི་ཧུག་གི་མྱེ་འབར་སོང་ནས་དེ་མི་ཟིག་ད་རིག་གོ་གི་ཟེར་གི་ཟེར། ཁོང་ཆ་ག་ཁྱེད་ཆ་གིས་ཅི་ག་མ་རིག་ཐ་ཟེར་གི་ཟེར། དེ་མི་ཟིག་མི་ཅི་ག་མ་ཁོམ་ཐ་ད་དུ་དུས་དུ་གི་ད་ས་འགུལ་རྒྱུག་དང་ཐ་ཟེར་གི་ཟེར། རང་ས་འགུལ་རྒྱུག་ནི་ད་ཁང་ང་དུ་སོ་ཡོམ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 ་ཅ་ཧ་གི་ཡིག་གི་ནི་ར་འདུག་གི་ད། ད་དུ་ཁོང་ཆ་ག་ཁ་ཚང་བོ་དུ་གི་ཧ་ར་གོ་ཐ་དུ་གི་ད་གཉིས་ཀི་རིག་ནི་བོ་དུ་རེད། དེ་ནས་ད་དེ་མི་ཟིག་གི་མཚན་མ་ད་ཚང་མས་དེ་རེད། ད་དུ་སང་གི་ཐོག་ནས་འོད་དཀར་བོ་ཟིག་ནམ་མཁའི་ཁམས་མ་ཟིག་འདུག་གི་ཟེར་གི་ད་ཧ་གི་ཀུན་པོ་ཆེན་འདི་ནས་དུ་བཤད་ཅག་ཐ་ད་དུ་དུས་ཀུན་པོ་དུ་གི་སྒོ་བུད་ནི་ད་ད་དུ་གི་འཇའ་ནས་སོང་དུས་ན་ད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 ེའི་སྤྲུལ་སྐུ་སང་གི་ཁང་ཐོག་ནས་ད་དེ་མི་འོད་ཙི་ག་དཀར་བོ་ཟིག་ད་བར་སྣང་གི་ཁམས་མ་ད་ཡ་ར་ཟིག་འདུག་གི་ཟེར་གི་ཟེར། ད་དེའི་འོད་དཀར་བོ་དུ་ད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 ེའི་སྤྲུལ་སྐུ་ཚང་ཡོད་ས་ཅང་པོ་དེའི་གྲོང་བ་ནས་ཧ་ར་ལེ་བར་100་ལྷག་གི་ས་ན་ཡོད་ནི་ད་གྲོང་བ་དུ་སོ་ད་ད་མྱི་མང་དུ་སོ་ཧུག་གི་དངོས་སུ་རིག་ནས་མི་ཚད་གི་ད་དེའི་འོད་དཀར་བོ་དུ་དེའི་བར་སྣང་ཁམས་མ་ཟིག་ནི་ད་རྒྱུན་རིང་ང་ཟིག་ད་དེ་རིག་ནི་བསྡད་བཏང་ནོ་དུ། ད་ཧ་གི་ས་ཆ་ཡུལ་ཁམས་དེ་གི་ ད་རི་གྲོང་དགོན་སྡེ་ཆ་ཚང་བའི་དངོས་སུ་ད་ཧ་གི་མྱིག་གི་རིག་ནི་རེད་ཟེར་གོ་གི། ཨོ་ད་དེ་མོ་གི་ད་སྐྱེས་བུ་དམ་པ་དེ་ཚོ་སྐུ་བཞེངས་ང་ཕེབས་གི་སྐབས་སུ་ཡིན་ཙི་གི། ད་དེ་མོ་གི་ས་རྣམ་པ་ཀུན་ཏུ་གཡོ་ཟེར་ཙི་གི་ནི་མྱེ་ཤོར་གོ་ནི་འདྲ་འདྲ། ད་ས་ཡོམ་རྒྱུག་གོ་ནི་འདྲ་འདྲ། ད་དེ་མོ་གི་འོད་ཆེན་པོ་ད་བར་སྣང་གི་ཁམས་མ་ཟུག་སྡོད་ནི་འདྲ་འདྲ། དེ་མོ་གི་རྟགས་མཚན་འདྲ་མི་འདྲ་ཡོང་རྒྱུ་དེ་ད་ཧ་གི་མངོན་སུམ་དུ་ཤེས་གི་ཡོད་གི་ཟེར་གོ་གི། དེ་ནས་ད་ཁོང་རིགས་གི་འདས་མཆོད་དེ་ཚོ་ཆ་ཚང་བོ་བསྒྲུབས་ཚར་དེ་ཡི་ད་དེ་ནི་ད་ཁོང་རིགས་གི་སྐུ་གདུང་ད་ཡིན་ཙི་གི་ནི་གདུང་བཞུས་ནི་རེད། གདུང་བཞུས་ནི་ད་ཉི་མ་གསུམ་འདྲ་ཟིག་འགོར་ནི་ད། ད་དེའི་ཨ་ལགས་དེ་ད་ལྟ་གི་ཁོང་རིགས་གི་གདུང་ཁང་ནང་ཞིག་བལྟས་ནས་ཕེབས་ནི་དེ་ཡི་དུས་ན། ད་དེའི་གདུང་ཐག་གི་ད་ལྟ་ཐག་གི་ནང་ན་ཅིག་མ་ཚིག་ཡིན་ནི་ད་ར་གི་རྡོག་རྡོག་ཟིག་བསྡད་འདུག་གི་ཟེར་གི། དེ་དུས་ད་དེ་ཨ་ལགས་གི་དེ་ཆི་ཟིག་ཡིན་ན་བསམ་ནི་ད། ད་ཁོང་གི་སི་ར་བླངས་ཁྱེར་ནི་ཞིག་བལྟས་དུས་ན། ད་ཁོང་རིགས་གི་ཐུགས་རྗེ་བྱང་སེམས་མོ་དེ་ད་ཧ་གི་མྱེ་གི་མ་ཚིག་ཡིན་ནི་ད། ད་ནང་རྡོག་རྡོག་ཡིན་ནི་བསྡད་འདུག་གི་ཟེར་གོ་གི། ད་གི་སུ་སྙིང་རེད། སྙིང་གི་ཐོག་གས་ད་ལྕེ་ལེ་དེ་མར་ར་བབས་ནི་ད། ལྕེ་ལེའི་ཐོག་གས་ད་མྱིག་གཉིས་ཀ་བབས་ནི་ད། ད་དེ་ཡིན་ཙི་གི་ནི་རྡོག་རྡོག་ཡིན་ནི་མྱེ་གི་མ་ཚིག་གི་བསྡད་འདུག་གི་ཟེར་གོ་གི། ད་དེ་ཐུགས་རྗེ་བྱང་སེམས་དེ་མྱེ་གི་མི་ཚིག་རྒྱུ་བོ་དེ་ད་སྐྱེས་བུ་དམ་པ་ཁྱད་དུ་འཕགས་པ་དེ་ཚོ་ད་དེ་མོ་གི་རྟགས་མཚན་ཡོད་ནི་རེད། དེ་ནས་ཡིན་ཙི་གི་ནི་ད་དེའི་ཨ་ལགས་དེའི་ད་དེའི་དགོན་པ་དེའི་ནང་གི་བླ་མ་བླ་ཆེན་ཟིག་ཡོད་ནོ་ད་དེ་བ་ཡ་ར་ཞིག་བཞུགས་ནི་དེ་ཡི་དུས་ན། ད་དེའི་བླ་མ་ཚང་གི་དེ་གི་ད་ཁོང་གི་མཆོད་རྟེན་ཟིག་བཞེངས་གི་ཡིན། ད་དེའི་མཆོད་རྟེན་དེའི་ད་ནང་རྟེན་གི་གཟུངས་གཞུག་གཙོ་བོ་དེ་ད་དེའི་སྤྲུལ་སྐུ་ཚང་གི་ཐུགས་རྗེ་བྱང་སེམས་པོ་དེ་འཇོག་གི་ཡིན་དེ་གསུངས་ནི་ད། ད་ལྟ་གི་ཁོང་རིགས་གི་རྗེས་ནས་མཆོད་རྟེན་ཟིག་བཞེངས་ནི་ད། དེའི་མཆོད་རྟེན་དེའི་ནང་རྟེན་གཙོ་བོ་དེ་ད་སྤྲུལ་སྐུ་ཚང་གི་ཐུགས་རྗེ་བྱང་སེམས་པོ་དེ་བཞག་ནི་ད། ད་དེང་སང་དེའི་དགོན་པ་དེའི་ནང་ན་དངོས་སུ་ད་མཇལ་ས་ཡོད་ནི་རེད་ཟེར་གོ་གི། ཨོ་དེ་རེད། ད་དེའི་སྤྲུལ་སྐུ་ཚང་དེ་ཡིན་ཙི་གི་དེ་མོ་གི་ད་སྐྱེས་ཆེན་དམ་པ་ཡ་མཚན་ཟིག་ཡིན་དང་སི། ད་ལྟ་གི་འདིའི་སྤྲུལ་སྐུ་ཚང་དེ་སྔོན་ན་ངོས་འཛིན་ཡེད་གི་འདུག་ནི་དེའི་ཨ་ཁུ་ལོ་ལོན་པོ་དེས་ད་ཁོ་ཟླ་བ་6་གི་ནང་སི་ར་མ་ཐོན་འདུག་ནི་ནི། ད་ལྟ་གི་ཁོ་ཡོང་རྒྱུ་མ་ཡོང་ནི་ཡིན་ཟེར་གོ་རྒྱུ་དེ་ཡིན་ཙི་གི་ད་ཧ་གི་སི་ར་ཡོང་རྒྱུ་མ་ཡོང་ནི་རེད། དེ་ནས་ད་འདིའི་སྤྲུལ་སྐུ་ཚང་དེ་མང་ཆེ་བ་དེ་ད་ལྟ་གི་ཨ་ལགས་ཟིག་ག་ཡ་མཚན་ཟིག་ཡོད་རྒྱུ་ད་དེ་བས་བདག་ཡིད་ད་ཟི་ད། ད་ལྟ་གི་ཁོང་རིགས་དགུང་ལོ་དེ་མོ་ནི་མང་ང་ཟིག་མ་བཞུགས་ནི་ད། ད་ལྟ་རིགས་ནི་ད། ད་ལྟ་གི་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ནི་ནི་ད་བཞེངས་ང་ཕེབས་བཏང་ནི་རེད་ཟེར་གོ་གི། དེ་ནས་ད་འདི་སྤྲུལ་སྐུ་ཚང་གི་མ་ཡུམ་གི་ད་ལྟའི་ཞ་ཡི་དེ་ཆུང་ཆུང་ཡིན་འདུག་ན། ད་མོའི་ཁྱི་དེ་ནི་ད་ཕྱི་སོ་སོ་སོང་ཙི་གི་ནི་ད་གནམ་ངོ་འཇའ་ཤར་དོ་ནོ་དེ་རིག་ཙི་གི་ནི་ད་ཨ་མ་ཨ་མ་ཧུ་རེ་ལྟོས་ད། ད་གཟོད་གི་ཁོ་འདི་མོ་ཟིག་གི་ནང་ནས་འགྱོ་དགོ་ནི་རེད། ཁོ་འདི་མོ་ཟིག་གི་ནང་ང་བུད་དེ་ནི་ད་འགྱོ་རྒྱུ་གོ། དེ་ཤ་ཚ་མ་ཚ་ཟེ་དཔེ། དེ་ཟེར་གི་སི། དེ་མ་ཡིན་པའི་ད་ལྟ་གི་ཆུང་དུས་ད་འཁྲུངས་རྟགས་འདྲ་འདྲ་དེ་མོ་ཟིག་ནི་ད་ལྷག་པའི་དམིགས་བསལ་གི་བཤད་ཆོག་རྒྱུ་མེད་གི་སི། དེ་ནས་ད་འདིའི་དངོས་བྱུང་གི་གཏམ་རྒྱུད་དེ་སི་ར་བཤད་པ་པོ་ཨ་ཁུ་འདིས་ད་ཁོའི་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་ད་ཁོའི་དཀའ་ལས་བརྒྱབ་ནི་ད་ཡ་ར་མ་ར་དེ་ཡིན་ནོ། ད་ལྟ་གི་ཁོའི་ད་ལྟ་སྤྲུལ་སྐུ་ཚང་གི་སྟོད་འགག་ཟིག་ག་ཚུར་རོ་མ་ཟིག་ད། ད་ལྟ་གི་ཁོང་རིགས་གི་སྐུ་པར་ཟིག་གཉིས་ཀ་ད་ཁོའི་སྟེང་ཀ་ཡ་རག་འོད། ད་ལྟ་གི་དེང་སང་ཁོའི་བདག་ཡེད་བསྡད་ཡོད་ཟེར་གོ་གི། ཨོ་དེ་རེད། ད་དེ་མོ་གི་ད་བོད་གི་སྤྲུལ་སྐུ་དེ་ཚོ་ད་སྐྱེས་ཆེན་དམ་པ་དེ་ཚོ་ད་ཁ་རྩང་ངས་བཤད་གི་འདུག་རྒྱུ་འཁྲུངས་རྟགས་ད་ཡ་མཚན་པ་ད། ད་ལྟ་གི་འདི་མོ་གི་ད་ཁོང་རིགས་ཚོ་འདས་རྟགས་ད་གྲོངས་རྟགས་དེ་མོ་ཡང་ད་ཡ་མཚན་པ་དེ་མོ་གི་སྐོར་ནས་ད་གཏམ་རྒྱུད་ཧ་ལས་པ་ཧང་སང་ཡ་ད་དེ་མོ་གི་སྙན་པོ་འདྲ་མི་འདྲ་བཤད་རྒྱུ་ཡོད་གི་ད། ད་ངས་དེའི་ནང་ནས་དེ་རིང་མ་ར་ཐུང་ཐུང་ཟིག་བཤད་ཁ་ཡིན་ནོ་དེ་རེད། ད་ལྟ་གི་ངས་འདིའི་གཏམ་རྒྱུད་དེ་ཚོ་ད་དངོས་བྱུང་དེ་ཚོ་བཤད་གི་སྐབས་ད་འདིའི་ནང་ང་ཅིག་ཆད་ལྷག་དེ་ཚོ་མི་ཉུང་བ་ཟིག་ཡོད་སྲིད་གི་རེད། དེ་ཡིན་ན་ད་ཁྱེད་ཉན་མཁན་རྣམ་པ་དག་གི་དགོངས་དག་ཞུ་ནི་ཡིན། མཇུག་མཐར་ཚང་མ་བཀྲ་ཤིས་བདེ་ལེགས།